ཚང་མ་བཀྲ་ཤིས་བདེ་ལེགས། དང་པོ་ཉིད་འདི་ལ་ད་ལྟ་ཨ་ཀ་མ་ཁ་ཅིག་ང་ཚོ་དེ་ཨ་ནི་ཡུ་ཊུབ་གི་གསན་གཟིགས་གནང་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས་ལབ་ཡིན། ཨ་ནི་ང་ཚང་རྣམ་རྒྱལ་ཡིན། ད་ལྟ་ང་ཚོ་དེ་ད་ལོ་2025 ཨ་ནི་བསོད་ནམས་གླིང་དེ་ཕུཊ་བོལ་ཀླབ་ཁ་ཅིག་ང་ཚོ་འབྲོང་ཊིམ་གི་ཀེབ་ཊེན་ཡིན་རོ། ཨ་ནི་དེ་རིང་ང་ཚོ་དེ་ཨ་ཀ་མ་ཁ་ཅིག་དེ་ཡུ་ཊུབ་ཅེ་ནལ་ལ་སླེབས་དགོས་རྒྱུ་མཚན་དེ་ག་རེ་ལབ་ན། ང་ཚོ་འབྲོང་ཊིམ་ཁ་ཅིག་ཨ་ནི་ད་ལོ་ང་ཚོ་དེ་ཌེ་རེས་སྦྱིན་བདག་དེ་ད་ལྟ་དེ་ཁྲིད་ཡོད་རེད། ཨ་ཀ་མ་ཁོ་རང་ཆགས་བསྡད་ཡོད་རོ། ཨ་ཀ་མ་ཁོ་རང་ཡིན་ན་བས་ནས་སྤྱིར་བཏང་གི་ད་ལྟ་དེ་ང་ཚོ་གི་སི་ནི་ཡར་པི་ལེ་ཡར་ཅིག་ང་ཚོ་ཅོ་ཅོ་རྒན་པ་འགྲོ་རེད། ལམ་སྟོན་བྱེད་མཁན་འགྲོ་རེད་རོ། ཨ་ནི་དེ་དང་མཉམ་དུ་ལ་ང་ཚོ་ད་ལོ་ཨ་ནི་ཁོ་རང་ཅིག་སེམས་ཤུགས་ཅིག་སྟོན་བྱས་ང་ཚོ་ལ་དེ་ཨ་ནི་ཇར་སི་ཅིག་སྦྱིན་བདག་གནང་ཡོད་རེད། འདི་ལ་ཐུགས་རྗེ་གནང་ལབ་ཡིན་རོ། ཨ་ནི་ད་ལོ་ཊིམ་གྱི་སྐོར་ཐོག་ལ་ག་རེ་ཡིན་ལབ་ན། ད་ང་ཚོ་སྤྱིར་བཏང་བྱས་ན་ད་ང་ཚོ་ཊིམ་གྱི་ཨེ་ཝ་རེཇ་འགྲོ་ཅིག་ལྟ་བ་འདྲ་བྱས་ན་ལོ་མང་ཆེ་ཚང་མ་ཨེ་ཝ་རེཇ་ལོ་དེ་ཆུང་ཆུང་དཔེ་ཡིན། ལོ་21 12གཡས་གཡོན་ཡིན་རེད་བ། ད་ང་ཚོ་སི་ནི་ཡར་པི་ལེ་ཡར་ད་གཅིག་ད་ང་རང་རེད། ཨ་ནི་དེ་ཨ་ཤི་དེ་ཡོད་རེད། ཨ་ནི་དེ་ཨ་ན་དང་ང་ཚོ་ཁ་ཤས་ཅིག་ཡོད་ཆགས་བསྡད་ཡོད་རེད་བ། ཨ་ནི་ད་ལྟ་ང་ཚོ་འདི་ད་ལོ་ནང་ལ་ད་ལོ་ལོ་ནང་ནས་ཅིག་པི་ལེ་ཡར་ལོ་ཆུང་ཤོས་ལབ་དགོས་རེད། ཕྲུ་གུ་གསར་པ་ལོ་འདི་ཕྲུ་གུ་གཉིས་གསུམ་ཅིག་བཏོན་ཡོད་རེད་བ། འབྲོང་ཊིམ་དེ་དེ་ཁོ་རང་ཚོ་ཡོད་ན་ད་ལོ་18རེད་ད་ལྟ། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་བསམ་འཕེལ་ཡིན་ཡ། ང་ལོ་18ཡིན། ཨ་ནི་ང་བསོད་ནམས་གླིང་གཞིས་ཆགས་ཀྱི་ཕུཊ་བོལ་ཀབ་དེ་ང་ཐེངས་དང་པོ་རྩེས་ཡོད་ཡ། ཨ་ནི་ང་གི་པོ་ཟི་ཤན་འགྲོ་ལབ་ན་ང་རའིཊ་ཝིང་ཡང་མིན་ན་རའིཊ་བེག་འགྲོ་རྩེས་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་བསྟན་འཛིན་དཔལ་འབྱོར་བྱས། ང་རང་ཨ་ནི་ད་ལྟ་ལོ་18ཡིན། ཨ་ནི་ང་ད་ལྟ་ཇི་སེམ་དེ་ཕུཊ་བོལ་རྩེ་ནས་ཆུང་ཆུང་ནས་ཕུཊ་བོལ་རྩེ་ཡ་དགའ་བོ་བྱེད་མཁན་ཕྲུ་གུ་ཅིག་ཡིན་ར། བཀྲ་ཤིས་བདེ་ལེགས། ངའི་མིང་བཟོད་པ་ལབ་ཡོད། ལྕོག་ལམ་འབྲོང་ཊིམ་ནས། ཨ་ནི་ང་དེ་ཕུཊ་བོལ་ཊོར་ན་མེན་ཊི་འདི་རྩེ་ནས་ལོ་བཞི་ལྔ་དྲུག་འགྲོ་གི་ཡོད། དེ་པི་ལེ་ཡར་རྙིང་བ་ཅིག་ཆགས་བསྡད་ཡོད། ཨ་ནི་ང་ད་ལྟ་པོ་ཟི་ཤན་འདི་སི་ཊ་རའི་ཀར་ལ་རྩེ་གི་ཡོད། ལེ། ཨ་ནི་ང་རང་མིང་ལ་ཨ་ནི་བསྟན་འཛིན་དོན་ལྡན་ཡིན། ཨ་ནི་ང་འབྲོང་ཊིམ་གྱི་ཨ་ནི་རའིཊ་བེག་ཆགས་ཀྱི་ཡོད།